ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་4་དང་། ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་15། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་འབྲི་རུ་རྫོང་ཁོངས་ཀྱི་བོད་མི་རྣམ་དག་ལགས་ལ་མི་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་མི་མང་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་ནས་བོད་ཀྱི་ལོ་གསར་སྲུང་བརྩི་དང་འབྲེལ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་བྷི་ལིན་ཀེན་མཆོག་གིས་དམིགས་བསལ་འཚམས་འདྲི་གནང་བའི་སྐོར། གནམ་ལོ་གསར་དུ་བཞད་པའི་གཞུང་འབྲེལ་མཛད་སྒོ་སྲུང་བརྩི་ཞུས་པའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་ཁག་ལེགས་བཅོས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ཕྱི་ལོ་2013་ལོར་བོད་ཁམས་འབྲི་རུ་རྫོང་གི་བོད་མི་ཞིག་ལ་རྒྱ་གར་དུ་འགྲོ་མཁན་ཚོར་རོགས་རམ་བྱས་པའི་ཉེས་མིང་འོག་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། རྫོང་དེར་དམ་དྲག་ཆེ་བར་བརྟེན་ལོ་7་ཙམ་གྱི་རྗེས་སུ་གནས་ཚུལ་གཞི་ནས་ཤེས་རྟོགས་ཐུབ་པ་བྱུང་འདུག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་ཕྱི་ལོ་2013་ཟླ་བ་7་པའི་ཡས་མས་སུ་འབྲི་རུ་རྫོང་རྩ་ལ་ཡུལ་ཚོ་མེ་རི་གྲོང་ཚོ་ནས་ཡིན་པ་ལོ་ན་34་ལ་སོན་པ་སྐྱེས་པ་རྣམ་དག་ཞུ་བ་ཞིག་འཛིན་བཟུང་བྱས་པ་མ་ཟད། ཁོང་ལ་རྒྱ་གར་དུ་འགྲོ་མཁན་ཚོར་རོགས་རམ་བྱས་པའི་ཉེས་མིང་འོག་ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་སྐབས་དེར་རྒྱ་ནག་གཞུང་གིས་འབྲི་རུ་རྫོང་གི་མི་དྲུག་བདུན་ཞིག་ཀྱང་རྣམ་དག་ལགས་དང་ལྷན་དུ་བཙོན་འཇུག་བྱས་ཤིང་། ལོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་བཙོན་འཇུག་གི་ལོ་ཚད་ཙམ་ལས་མིང་དང་ལོ་ཚད་ད་ག་ནང་བཞིན་ཉེས་མིང་གང་གི་འོག་ནས་ཁྲིམས་ཐག་བཅད་པ་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད་པ་རེད། རྒྱ་ནག་གཞུང་གིས་རྣམ་དག་ལགས་ལ་རྒྱུ་ལག་གི་ན་ཚ་ཡོད་པའི་རྐྱེན་གྱིས་ཁོང་ལ་ཐུག་འཕྲད་བྱེད་མི་ཆོག་པ་བཤད་དེ། འདས་པའི་ལོ་2་ཙམ་གྱི་རིང་ཁོང་གི་ནང་མི་དང་ཉེ་འབྲེལ་ཚོར་ཐུག་འཕྲད་གང་ཡང་བྱུང་མེད་པར། ད་ལྟའི་ཆར་རྣམ་དག་ལགས་ཀྱི་གཟུགས་གཞིའི་གནས་སྟངས་ཀྱིས་གཙོས་ཞིབ་ཕྲའི་གནས་ཚུལ་གང་ཡིན་པ་ཁ་གསལ་མེད་པ་རེད། ཕྱི་ལོ་2013་ཙམ་ལ་རྒྱ་གར་དུ་ཕྱིན་ནས་ཕྱིར་ཕ་ཡུལ་དུ་ལོག་པའི་རྩ་ལ་ཡུལ་ཚོའི་བོད་མི་30་ཙམ་ལ་ལོ་ངོ་2་ཙམ་གྱི་རིང་ལྷ་སར་བཙོན་འཇུག་བྱས་པ་དང་། བཙོན་ཁང་དུ་རྡུང་རྡེག་དང་ནད་གཞི་འདྲ་མིན་གྱི་དཀའ་སྡུག་སྣ་ཚོགས་མྱངས་ཤིང་། བཙོན་གྲོལ་ཐོབ་པའི་རྗེས་སུ་ཡང་ལོ་3་རིང་གི་དབྱར་རྩྭ་དགུན་འབུ་བརྐོ་བའི་ཐོབ་ཐང་བཙན་འཕྲོག་བྱས་པ་དང་། རྫོང་སྲིད་གཞུང་གིས་བསམ་བློའི་སློབ་གསོར་འགྲོ་དགོས་པའི་བཙན་བཀའ་བཏང་སྟེ། དབྱར་རྩྭ་དགུན་འབུ་བརྐོ་བའི་རིང་རྒྱ་ནག་གཞུང་གིས་རྡོ་སྔོག་པ་དང་ལམ་བཟོ་བ་སོགས་བྱེད་དུ་བཅུག་ཡོད་པ་མ་ཟད། ཁོང་ཚོར་ད་ལྟའི་ཆར་ཡུལ་ཚོ་དང་རྫོང་ནས་དགོངས་པ་མ་ཞུས་ཚེ། ས་གནས་གཞན་ལ་འགྲོ་སྐྱོད་མི་ཆོག་པ་ཆགས་ཡོད་པ་རེད། ད་ག་ནང་བཞིན་ས་གནས་སྲིད་གཞུང་ནས་མི་གང་རུང་རྒྱ་གར་དུ་ཡོད་པའི་ཁྱིམ་ཚང་རྣམས་དུས་ནས་དུས་སུ་ཡུལ་ཚོའི་ཐོག་འབོད་འགུག་བྱེད་ཀྱི་ཡོད་པ་དང་། གལ་ཏེ་རྒྱ་གར་ལ་འབྲེལ་བ་བྱས་པ་དང་སྒོར་མོ་བཏང་བ་སོགས་བྱས་ཚེ། དབྱར་རྩྭ་དགུན་འབུ་བརྐོ་བའི་ཐོབ་ཐང་འཕྲོག་རྒྱུ་ཡིན་པའི་འཇིགས་སྐུལ་བྱེད་ཀྱི་ཡོད་པ་རེད། ཉེ་ལམ་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ཅ་མོ་ལི་རྫོང་དུ་གངས་རུད་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཤུགས་ཆེ་ཕོག་པའི་གནས་ཚུལ་ཐོན་པར། བདུན་ཕྲག་སྔོན་མའི་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཏྲི་ཝེན་དྲ་སིང་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་ཨུ་ཏར་ཁཱན་མངའ་སྡེའི་ཅ་མོ་ལི་རྫོང་དུ་གངས་རུད་རྐྱེན་པས་མི་མང་པོའི་ཚེ་སྲོག་ཤོར་བ་དང་། མི་མང་པོ་གར་སོང་ཆ་མེད་དུ་གྱུར་བའི་རྐྱེན་གྱིས་མགོན་པོ་གང་ཉིད་མཆོག་གིས་གདུང་སེམས་མཉམ་སྐྱེད་དང་སྦྲགས། མངའ་སྡེའི་མི་མང་རྣམས་ལ་ངལ་སེལ་ལས་གཞིར་དམིགས་ནས་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་ཞལ་འདེབས་འབུལ་རྒྱུ་ཡིན་པ་འཁོད་འདུག་ཨ་རིའི་ཕྱི་སྲིད་ལྷན་ཁང་ནས་འདི་ལོ་དྲ་ཐོག་བརྒྱུད་བོད་ཀྱི་ལོ་གསར་སྲུང་བརྩི་དང་འབྲེལ་ལོ་གསར་ཚེས་པ་2་ཏེ་རེས་གཟའ་སྤེན་པའི་ཉིན་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཊོ་ནི་བྷི་ལིན་ཀེན་མཆོག་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་ཡོངས་ལ་འཚམས་འདྲི་གནང་ཡོད་པ་རེད། ཨ་རིའི་གཞུང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བའི་དྲ་ཐོག་ལས་རིམ་དེའི་ཐོག་ཕྱི་སྲིད་དྲུང་ཆེས་དབུས་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་དོན་ཚན་པའི་དྲུང་ཆེ་ལས་རོགས་ཀྱི་ལས་ཚབ་ལི་ཛ་པི་ཊར་སན་མཆོག་ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་སྣེ་བ་ནན་སི་ཇེག་སན་དང་རི་ཅར་ཨལ་བྷ་རའིཊ། ཀེ་ར་མེག་ཌོ་ནལ། ཇོ་ནེ་ཐན་ཧྥི་རིட்ஸ்། ལོ་ར་སི་ཊོན། ཌེ་ནི་ཡལ་ན་ཌལ་བཅས་མཉམ་ཞུགས་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་སྐུ་ཞབས་རི་ཅར་གྷེ་རེ་ལགས་ཀྱིས་ཀྱང་འཚམས་འདྲི་གནང་བ་མ་ཟད། ཨ་རིའི་ནང་གནས་སྡོད་བོད་མི་ཁག་ཅིག་གིས་ལོ་གསར་པའི་འཚམས་འདྲི་དང་རིག་གཞུང་འཁྲབ་སྟོན་བཅས་གནང་ཡོད་པ་རེད། རྩ་བའི་ཨ་རིའི་ཕྱི་སྲིད་ལྷན་ཁང་ནས་འདས་པའི་ལོ་ཤས་ནང་ལོ་ལྟར་བོད་ཀྱི་ལོ་གསར་སྲུང་བརྩི་དང་འབྲེལ་སྣེ་ལེན་མཛད་སྒོ་གནང་གི་ཡོད་ཀྱང་། འདི་ལོར་ལོ་གསར་མཛད་སྒོ་དེ་བཞིན་དྲ་ཐོག་ནས་ཐད་ཀར་རྒྱང་སྲིང་གནང་བ་བརྒྱུད་མང་ཚོགས་ཕོན་ཆེན་པོ་ཞིག་མཉམ་ཞུགས་གནང་ཐུབ་ཡོད་པ་རེད། ལ་རྩ་བའི་བླ་མ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་གི་རྟེན་འབྲེལ། བོད་མི་གཞིས་བྱེས་གཉིས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རུ་རུ་འཛོམས་པའི་རྟེན་འབྲེལ་ལ་ཆ་ར་ཡོད་དོ་ཞུས་པའི་ལ། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་གཞུང་འབྲེལ་དགའ་སྟོན་མཛད་སྒོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཚོགས་ཡོད་པ་རེད། དེ་ཡང་ལོ་གསར་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་སྲི་ཞུ་བའི་ལས་བྱེད་དྲུང་ཆེ་ཡན་རྣམས་ལྷན་ཚོགས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལོ་གསར་འཚམས་འདྲི་དང་སྦྲགས། གཞིས་ལུས་བོད་མི་རྣམས་རྒྱ་ནག་གཞུང་གི་དཀའ་སྡུག་འོག་མྱངས་དང་མྱོང་བཞིན་པར་བློ་འཚབ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞིས་བཞུགས་བོད་མི་རྣམས་ཀྱི་མངོན་འདོད་མ་འགྲུབ་བར་དུ་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་ཡིན་དུས་ཕྱོགས་གཅིག་ནས་ལོ་གསར་པ་ལ་ང་ཚང་མ་ད་དགའ་བོ་དང་སྐྱིད་པོ་བཏང་དགོས་ཀྱི་ཡོད་རེད། སྲོལ་རྒྱུན་གྱི་འགྲོ་སྟངས་ཆགས་ཡོང་གི་ཡོད་རེད། ཕྱོགས་གཞན་གཅིག་ནས་ད་བོད་ཀྱི་གནས་སྟངས་འདི་ད་ལྟ་ཡིན་ནའི་ཡང་ཛ་དྲག་གནས་ཚུལ་འདི་སྡུག་ག་མ་གཏོགས་ཡག་རུ་འགྲོ་གི་མེད་ཡོད་དུས་ཁ་ལ་རང་བཞིན་གྱིས་སེམས་ནང་ལྗིད་ཁོག་ཆེན་པོ་ཅིག་ཡོད་དུས་ཁ་ལ་བོད་ནང་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་དངོས་གནས་རང་ཧ་ལས་པའི་དམ་དྲག་འོག་ལ་སྐུ་ངལ་མང་པོ་ཅིག་མྱང་གི་ཡོད་རེད་ད་བསམ་པའི་ཐོག་ནས་སེམས་འཚབ་ཆེན་པོ་ཅིག་ཡོང་གི་འདུག་འདི་སོང་ཙང་ཨ་ནི་གཞིས་ལུས་མི་མང་ཚང་མ་ལ་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་ངོས་ནས་རྣམ་པ་ཚོ་གི་གནས་སྟངས་འདི་མཁྱེན་པའི་ཐོག་ནས་ང་ཚོ་སྡུག་སེམས་མཉམ་སྐྱེད་ཡོད། རྣམ་པ་ཚོ་གི་མངོན་འདོད་མ་འགྲུབ་བར་དུ་སྒྲིག་འཛུགས་ངོས་ནས་འབད་བརྩོན་བྱེད་ཀྱི་རེད་ཞེས་བྱས་ད་ལོ་གསར་པ་གི་དམ་བཅའ་དང་ཨ་ནི་ཁས་ལེན་དང་མ་སོ་ནས་ཞུ་ཡ་གཅིག་དེ་ཡིན། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་ཁག་ལེགས་བཅོས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་vote.asia དང་། tibet.net། ཤིས་ཙང་3ཡ་བཅས་ལེགས་བཅོས་དང་སྦྲགས་ཧིན་དིའི་དྲ་རྒྱ་indiatibet.com ཞེས་པ་ཁ་སྣོན་གནང་འདུག་ད་ག་ནང་བཞིན་སྐད་ཡིག་བཞིའི་དྲ་རྒྱ་དེ་དག་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་གཟིགས་འདོད་ཡོད་ཚེ་དྲ་ཐོག་ནས་ལས་ཁུངས་ཁག་སྐོར་སྐྱོད་ཀྱི་མཐུན་རྐྱེན་ཡང་གསར་སྐྲུན་གནང་འདུག་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོས་ད་ཚང་མས་གཟིགས་ཡོད་ཀྱི་རེད། tibet.net རེད། vote.asia རེད། ཤིས་ཙང་3དྲ་རྒྱ་དེ་གས་ད་ཡར་རྒྱས་བཏང་བྱས་གསར་པ་ཅིག་བཟོས་ཡོད་ཞེས་ཅིག་ཞུ་ཡ་འདི་ཡིན། འདི་ནང་ད་ལས་ཁ་སྣོན་འདི་ང་ཚོའི་ཧིན་དི་གི་སྐད་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དྲ་རྒྱ་འདི་འདི་ནང་གསར་པ་བཙུགས་ཡོད་རེད། འདི་ཚང་མས་ཀྱི་ད་གཟིགས་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་གཅིག་དང་། ད་2011ལོ་ལ་ཕལ་ཆེར་tibet.net དྲ་རྒྱ་ལྟ་མཁན་འབུམ་འགའ་ཤས་ཤིག་དེ་འདྲའི་ཡིན་པ་ཞིག་དྲན་གྱི་འདུག་ད་ལྟའི་ཆ་ལ་ནི་ང་ཚོ་ལོ་རེ་རེ་ལ་page views ཟེར་གྱི་རེད་བ། ས་ཡ་11ལྷག་ཆགས་བསྡད་ཤག་འདི་ནས་vote.asia ཞིག་འབུམ་6ལྷག་བྱས། ཤིས་ཙང་3འདི་འབུམ་8མན་ཙམ་བྱས་བྱས་page views བྱས་བྱས་འགྲོ་བསྡད་ཀྱི་འདུག་ཞེས་ཡིན། དེ་སོང་ཙང་ང་ཚོ་ཡར་རྒྱས་ཆེན་པོ་ཞེ་པོ་ཞིག་འགྲོ་ཤག་འགྲོ་དགོས་དོན་འདི་གཙོ་ཆེ་ཤོས་ད་རྣམ་པ་ཚོ་གིས་མང་པོ་གཟིགས་ཀྱི་ཡོད་ཙང་ཆགས་བསྡད་ཀྱི་ཡོད་རེད། འདི་ཨ་ནི་གང་མང་མང་ཤེར་གནང་རོགས་གནང་། འདི་ཨ་ནི་སོ་སོ་གི་ད་ཕྱི་རྒྱལ་མི་ངོ་ཤེས་པ་རེད། རྒྱ་གར་མི་ངོ་ཤེས་པ་རེད། ཨ་ནི་གཞན་ངོ་ཤེས་མཁན་ག་འདྲས་ཅིག་ཡོད་པ་ཡིན་ནའི་འདི་ཤེར་གནང་བྱས། ཨ་ནི་ཁོ་ཉིན་ལྟར་རེ་བཞིན་གང་མང་གཟིགས་རོགས་གནང་། ང་ཚོས་ད་གང་ཐུབ་ཅི་ཐུབ་ཉིན་རེ་ཉིན་རེ་གསར་འགྱུར་གསར་པ་གང་མང་མང་བླུག་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་tibet.net ཡིན་པ་ཡིན་ན་ཨིན་ཇི་དྲ་རྒྱ་ནང་ནས་ད་མང་ཤོས་ལྟ་མཁན་ཡིན་པ་དེ་ཆགས་བསྡད་ཡོད་རེད། ཉེ་ཆར་ད་Tibet TV ཡིན་པ་ཡིན་ནའི་ཡང་ང་ཚོའི་གི་views ཡོད་རེད་པ། ལྟ་མཁན་ཕལ་ཆེར་ད་ང་ཚོ་སྐད་མང་པོ་ཞེ་པོ་ཞིག་ཡོད་ཙང་ཨ་ནི་མང་ཤོས་ཆགས་བསྡད་ཡོད་རེད། འདི་སོང་ཙང་ཨ་ནི་གཞུང་གི་གསར་འགྱུར་གྱི་བརྒྱུད་ལམ་ཁག་དེ་གས་ནང་ནས་གནས་ཚུལ་ཚ་བོ་ཚ་བོ་མགྱོགས་པོ་མགྱོགས་པོ་སྟོན་གྱི་ཡོད་པ་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་ལན་འདི་ནང་ལ་དྲ་རྒྱ་ནས་གཟིགས་པ་ཡིན་ན་ཡང་CTA གི་virtual tour དྲ་རྒྱ་བརྒྱུད་བྱས་ནི་ཡང་བཀའ་ཤག་ནང་ལ་རེད། ནང་སྲིད་ལས་ཁུངས་རེད། ཆོས་རིག་ལས་ཁུངས་རེད། དངོས་སུ་ཕེབས་ཡ་དེ་འདྲའི་བཟོས་བཞག་ཡོད། དེ་ནས་བོད་ནང་གི་གནས་སྟངས། འགྲོ་བ་མིའི་ཐོབ་ཐང་དང་ཡོད་རེད་པ། ཁོར་ཡུག་གི་གནས་སྟངས་ཛ་དྲག་ག་རེ་ཡིན་པའི་དེ་གའི་ཆ་མ་བླུགས་བཞག་ཡོད། འདི་ཡག་པོ་གཟིགས་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།